བཀྲ་ཤིས་བདེ་ལེགས། ད་དེ་རིང་ཨ་ཡེ་ནང་གི་ད་ཡོད་ཅིག་ང་རང་མཉམ་དུ་ཡོད་དེ། ཨ་ནི་ཁོ་རང་མཚན་ལ་one and only རབ་ཁ་ལ། ཧེ་ལོ། དེ་ང་ཚོ་དེ་གང་གི་ལ་ཝོག་འགྲོ་དེ་ད། གང་གི་ལ་ཝོག་འགྲོ་ད་དེ་སེ་ག་ག་སུ་མ་ཕུ་དེ་སེ་མ་དེ་ཆ་བ་ག་ལ། ཡ། སོ་རབ་ཁ་ལ་ང་འཛིན་གྲྭ་ག་ཚོད་ཡང་འཛིན་གྲྭ་ག་ཚོད་གཅིག་པ་རེད། ག་ཚོད་གཅིག་པ་རེད་ད། ང་གཉིས་པ་ལོ་ཌི་སི་ལེ་ར། ཨ་ནི་གཉིས་པ་ནི་གཅིག་པ་ཡིན་གི། གཉིས་པ། ཨ་ནི་ཁྱེད་རང་ཚོ་ཡོད་མ་གཉིས་པ། ང་ཀེ་ཇི་ནི་ཡོད་རེད། ཀེ་ཇི་ནི་ལོ་ཌི་སི་ར་ཨ་ལེ། སོ་གཉིས་པ་ནས་10་པ་བར་དུ། 10་པ་རྗེས་ལ་ཁོ་རང་ཨ་ནི་ཆ་ཚང་ལ་འགྲོ་བཞག་ག་གོ་བ་སོ། དགོན་པ་ལ་གཡུག་བཞག་འཛིན་གྲྭ་11་12་འགྲོ་རེད་བསམ་ངས་འཛིན་གྲྭ་11་12་སའེན་སི་འགྲོ་རེད་བསམ་ར། སའེན་སི་འགྲོ་མི་འདུག་ར་ཡིན་ནའི་ཆ་ཚང་ལ་འཛིན་གྲྭ་10་པ་རྗེས་ལ་འགྲོ་རེད་ས། དེ་ནི་མ་ཡི་ཇར་ནི་ཅིག་ལ་ད་རབ་ག་ལ། དེ་ནི་མ་ཇར་ནི། དེ་འདྲ་གྲྭ་པ་འཛུལ་གྱི། གྲྭ་པ་འཛུལ་གྱི་རྒྱུ་མཚན། ཌི་སི་ཤན་འགྲོ་ཅིག་ཡོད་ར། གྲྭ་པ་འཛུལ་གྱི་རྒྱུ་མཚན། ད་མེན་རྒྱུ་མཚན་ད་འདི་རེད། གླུ་ཁ་ལོ་ནང་ཆོས་ཀྱི་ཕི་ལོ་སོ་ཕི་བརྗོད་ར། འོན་ཏེ་ག་ལ་ཅིག་ཨིན་འགྲོ་ལས་ཧ་ལོ་སློབ་གྲྭ་ལ་ཧ་ལོ་འདི་བརྗོད། དེ་འདྲ་བདུན་པ་བརྒྱད་པ་འདུ་བ་ལ། ནང་ཆོས་ཀྱི་ཊོ་པིག་འདུག་དེ་སྐད་ཤེས་ཀྱི་ང་ཚོ་ཆོས། འོན་ཏེ་དེ་ཨིན་ཊེ་རེ་སི་སླེབས་ཟེར་ར། ནང་ཆོས་འཛིན་གྲྭ་ལ་ནི་ཅིག་ཅིག་བཟོས་ས་དེ་མ་ཅིག་རེད་ཀྱི་དེ་ང་ཚོ་ག་ཚོད་བཟོས་ར། དེ་འདྲ་ག་འདྲ་རྒན་རིན་པོ་ཆེ་ལགས་ཀྱིས་ང་ཚོ་ཆོས་དབང་འགྲོ་བྱེད་ཀྱི་འོན་ཏེ། དེ་ནི་འདི་མ་ཡིན་ནས་ང་ཚོ། འོན་ཏེ་ངས་ནི་ཨིན་ཊེ་རེ་སི་སླེབས་ཟེར། འདི་དངོས་ནས་ཨིན་ཊེ་རེ་སི་ཡོད་རེད། ཡིན་ན་ཡང་འདི་ཁ་ཐུག་དེ་ལ་ནི་ཨིན་ཊེ་རེ་སི་ཤུགས་ཆེན་པོ་སླེབས་ས། ད་ཡིན་ན་དེ་དུས་ཙམ་པ་ལ་པོ་ཡིན་ཊི་ག་ལ་བ་རེད་འཐོར་དུ་འགྱུར་རོ་ཞེས་ར། འདི་ལ་གོ་འདི་ལ་གོ་ཡིན་ན་འདི་སི་ཊྲག་ཅར་འདྲ་བོ་ཞིག་ནས་ཅིག་ཤེས་དགོས་མ་ར། འོན་ཏེ་གི་དེ་ཅིག་སྦྱང་ཐུབ་ན་བསམ་ས། ཡོད་གི་འདི་ག་ལ་ང་ཚོ་སྤྱི་ཚོགས་ནང་ལ་སྤྱི་ཚོགས་ནང་ཆོས་ར་དུས་ཅིག་བྱ་ཞབས་བརྟན་བྱས་ད་ཆོས་བྱས་ད་དེ་འདྲས་མ་གཏོགས་ཕི་ལོ་སོ་ཕི་རང་ག་ལ་འདི་ཞེ་དྲག་མི་འདུག་འོན་ཏེ་གི་ཅིག་སྦྱང་ཡས་ཀྱི་ཨིན་ཊེ་རེ་སི་སླེབས་ས་ན་འོན་ཏེ་གི་འཛུལ་རེད་དགོན་པ་ནང་ལ། དགོན་པ་ག་བ་གྲྭ་ཚང་ག་བ་རེད། འབྲས་སྤུངས་སྒོ་མང་། ག་ལ་ཡོད་རེད། ལྷོ་ཕྱོགས་སའུ་ཐི། ད་ཀར་ནཱ་ཊ་ཀ་གི་སའུ་མོན་གྷོ་ལ་ཅིག་གཞིས་ཆགས་ལ་ཡོད། མོན་གྷོ་གཞིས་ཆགས་ལ་ཡོད། ཨ་ནི། ཀོན་ཊི་བིའུ་ཤན། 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 ཐུགས་རྗེ་གནང་། ཨ་ནི་ད་ད་ལྟ་ཁྱེད་རང་འདི་ལ་ཕེབས་འདུག་ག་རེ། ཨེ་མོ་རི་གི་ཡུ་ནི་ཝར་སི་ཊི་རེད། ཨེ་མོ་རི་ཡུ་ནི་ཝར་སི་ཊི་འདི་འོ་འདི་ག་ཅིག་སྐོར་ཏིས་ལ་ད། ཨོ་ཁེ། ད་འདི་འདི་རེད། ད་ལྟ་སྐུ་མདུན་གྱི་དགོངས་འཆར་ཆེན་པོ་ཅིག་གི་ནང་ལོགས་ལ་ཨ་ནི་དགོན་པ་གདན་ས་ཁག་ད་ལྟ་གཙོ་བོ་ཨ་ནི་ནང་ཆོས་ཀྱི་སློབ་གཉེར་བྱེད་མཁན་ནང་ལོགས་ལ་ཚན་རིག་ཡང་མཉམ་དུ་སྦྱང་དགོས་ཀྱི་འདུག་འདི་སྐུ་མདུན་གྱི་དགོངས་འཆར་ཤུགས་ཆེན་པོ་ཞིག་ར། འོན་ཏེ་གི་ད་དགོངས་འཆར་འདི་ལས་ད་འདི་ནས་བྱུང་བཞག་རྒྱུ་འདི་གི་རི་ཛལ་འདྲ་བོ་ཅིག་ནས་ཨ་ནི། ད་ལྟ་གདན་ས་ཁག་ལ་དམིགས་བསལ་གྱི་ཚན་རིག་གི་སློབ་ཚན་བཅུག་ད་དེང་སང་ཡིན་ན་དགེ་བཤེས་བཏང་བ་ད་གདན་ས་ལ་དགེ་བཤེས་བཏང་བ་ལ་ཚན་རིག་གི་ཡིག་ཚད་བཏང་དགོས་གོ། ཚན་རིག་ཡིག་ཚད་དེ་ཕེལ་ཡིན་ན་ད་འདི་དགེ་བཤེས་བཏང་ཡ་དེ་དུས་ཚོད་ལ་དེ་དཀའ་ལས་ཁག་ཡ་ད་དེ་ཆགས་གོ་ར། འོན་ཏེ་གི་ད་གང་ལྟར་ད་དེ་ལས་ཕྱིན་ན་ནི་གདན་ས་ཁག་ལ་ཚན་རིག་གི་སློབ་ཚན་ཁྲིད་ཡ་ཅིག་འགོ་བཙུགས་ཚར་ར། ད་ཚན་རིག་སློབ་ཚན་ཁྲིད་པ་ལ་ཁྲིད་མཁན་དགེ་རྒན་དགོས་གོ་ར། འོན་ཏེ་གི་དགེ་རྒན་གྱི་ཆེད་དུ་ད་དགེ་རྒན་གྱི་ཆེད་དུ། ད་དང་པོ་བསླབ་པའི་གི་ཊོ་པིག་དེ་ཚོ་ལ་ཅིག་ཡག་པོ་ཤེས་ཡག་གི་ཆེད་དུ་ཨ་ནི་ང་ཚོ་གདན་ས་མི་འདྲ་བ་མི་འདྲ་བ་ནས་གྲྭ་པ་ཁ་ཤས་ཁ་ཤས་གྲྭ་པ་དང་ཨ་ནི་དེ་འདྲས་ཨ་ནི་དེ་ལ་ཡོང་དེ་ལ་སློབ་སྦྱོང་སྦྱང་ཨ་ནི་ལོ་2་ཀྱི་སློབ་སྦྱོང་ཞིག་སྦྱང་དགོས་སྐོར་ཚན་རིག་སྦྱང་ཨ་ནི་མར་འགྲོ་ནས་བསླབ་པའི་གི་འཆར་གཞི་སྦྱོང་ཞིག་རེད། འོ་འདི་གི་ཐོག་ནས་ཨ་ནི་དེ་ཡོང་བྱ་རྒྱུ་ཞིག་རེད། ད་ཨ་ནི་ལོ་2་ནོན་ཌིག་རི་གི་ཡོང་རྒྱུ་ཞིག་རེད། ད་ཚར་འགྲོ་ཡོད་རེད་ས་ད། ད་ཚར་འགྲོ་ཡོད་རོ། ལཱ་སི་ཊི་ག་ཚོད་ཟླ་བ་ག་ཚོད་གསུམ་ཚར་རེད། ད་ཟླ་རེད་སྤྱི་ཟླ་5་པ་ནང་ལ་ལོག་འགྲོ་ཡ་རེད། ཨ་ནི་བེ་ཆི། ནེག་སི་ཨ་ནི་ནེག་སི་བེ་ཆི་ཡོང་དགོས། ནེག་སི་བེ་ཆི་གྲྭ་པ་བཞི་དང་རབ་ཁ་ལ་བེ་ཆི་ག་ཚོད་རེད། དྲུག་པ། ང་དྲུག་པ། དྲུག་པ་རེད། ཨ་ནི་བེ་ཆི་ནེག་སི་དེ་གཏན་འཁེལ་ཚར་རེད་ས། གཏན་འཁེལ་ཚར། ཨ་འདི་གྲྭ་པ་དང་ཨ་ནི་གཅིག་པོ་གཅིག་ལ་ར་ཨོ་པོ་ཅུ་ནི་ཊི་དེ། རེད་རེད། གོ་སྐབས་དེ་ར། རེད་རེད། ལན་ད་དཔེ་ཡག་པོ་ད། རབ་ཁ་ལགས་ཀྱིས་ངེད་ཀྱི་འདི་མཐོང་སོང་ཡུ་ཊུབ་ཅིག་ནང་ཆོས་ངོ་སྤྲོད་བྱེད་རྒྱུ་ཅིག་ཡོད་རེད་ད། ཡོད་རེད་ད་ར། ཡུ་ཊུབ་ཆེ་ནལ་མིང་ལ་ད། ཡུ་ཊུབ་ཆེ་ནལ་མིང་ཁོ་ར་བསྟན་འཛིན་རབ་དགའ་རེད། ཡ་བསྟན་འཛིན་རབ་དགའ་མང་པོ་ར་ཡ་གཅིག་རང་གཅིག་གཅིག་རང་གཅིག་ཡིན་ན་ད་ངས་ལས་ལོ་ད། ར་ད་ཡ། ད་ལྟ་ཁྱེད་རང་འོན་ཏེ་སྒང་ལ་ཏིས་ནང་ཆོས་ངོ་སྤྲོད་ག་ལ་ད་ང་ཚོ་དཀྱུས་མ་འགྲོ་ར་དཀྱུས་མ་གི་སྐད་ཆ་བཤད་ལེང་གུ་ཨེཇ་ད་ཏིས་ལས་སླ་པོ་འགྲོ་ཆ་ཡི་ར་སྤུ་གུ་ཤེས་ལ་ཕན་ཐོགས་ར། འོན་ཏེ། ང་སྔོན་མ་མཐོང་ཡ་མཐོང་ས་འདི་ཡང་འདི་ན་བི་ཌིའོ་བྱེད་ལ་མ་བཟོས་ཡིན་པས་ཏིས། རེད་བྱས་ཙང་འདི་རེད་ཁ་སང་ང་རང་གི་དམིགས་ཡུལ་གཅིག་ལ། འདི་རྗེས་ལ་ད་དགོན་པ་ལ་ད་ང་ད་ལྟ་དགོན་པ་ལ་འཛུལ་ནས་ད་ལོ་དཔེ་ཆ་ལྟ་ནས་ལོ་20་འགྲོ་གོ་ར། ད་ནི་རྗེས་ལ་ང་དོ་སྣང་ཅིག་ག་རེ་བྱུང་སོང་ལབ་ན། ང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ནང་ཆོས་ལ་ཨིན་ཊ་རེ་སི་ཡོད་མཁན་མང་པོ་ཡོད་རྒྱུ་སྣང་བྱུང་སོང་ར། རེད་རེད། ད་ཨིན་ཊ་རེ་སི་ཡོད་པ་ཡིན་ན་ཡང་ཁོ་རང་ཚོ་གི་སྐད་ཆ་ཁ་ལ་བར་ཅིག་སི་ཊ་ཌི་བྱེད་ས་འདྲ་བོ་དང་དེ་ཚོ་གི་རི་སོར་སི་དེ་ཞེ་དྲག་མེད་རྒྱུ་འདྲ་བོ་ཅིག་བྱས། འོན་འདི་གི་ཆེད་དུ་ཨ་ནི་རི་སོར་སི་ཅིག་བཟོ་ཡས་ཀྱི་ཆེད་དུ། ཕལ་ཆེར་ང་དེ་ལ་མ་ཡོང་སྔོན་ནས་ཨ་རི་ལ་མ་ཡོང་སྔོན་ནས་ལོ་གཅིག་གི་སྔོན་ནས་བི་ཌིའོ་བཟོ་ཡས་འགོ་བཙུགས་ཡིན། ནང་ཆོས་ཀྱི་ཨིན་ཊྲོ་ཌག་ཊ་རི་འདྲ་བོ་ཅིག་པེན་ཌེ་མིག་སྔོན་ལ། རེད། པེན་ཌེ་མིག་སྔོན་ལ། ཨ་ནི་དང་པོ་འཆར་གཞི་ལ་བདུན་ཕྲག་རེ་རེ་ལ་བི་ཌིའོ་གཅིག་གཅིག་གཅིག་རེ་བཏང་ཐུབ་ཡ་བྱས། ཨ་ནི་འདི་ག་ལ་ང་རང་གི་དམིགས་ཡུལ་ལ་ད་ང་རང་གི་ཧ་གོ་བ་དེ་གཅིག་པོ་གཅིག་གི་ཕན་གི་མ་ར། ཨ་ནི་འདི་གི་ང་རང་གི་ཊོ་པིག་བཟོ་རྒྱུ་དེ་ཚོ་ཏག་ཏག་འགྲིག་འདུག་མིན་འགྲིག་ལ་ནི་ཡང་གཞན་པ་གི་འདི་དཔེ་ཆ་ཁྲིད་མཁན་གྱི་དགེ་རྒན་གཞན་པ་དང་དེ་ཚོ་ལ་སྐད་ཆ་དྲིས། གང་ལྟར་གང་ཐུབ་ཐུབ་ཀྱིས་ཀྱི་ཨོ་ཐེན་ཊིག་བཟོ་ཡས་ཀྱི་ཊ་རའི་བྱས་ནས་དེ་བཟོ་ཡས་འགོ་བཙུགས་ཡིན་ར། ད་ཡིན་ན་དེ་ལ་སླེབས་ནས་ཨ་ནི་ད་དེ་ལ་སླེབས་དུས་ད་འདི་ཁོ་རང་རང་གི་སློབ་ཚན་དཔེ་རེད་རེད་འགྲིག་རེད། དུས་དེ་ཁག་པོ་འདུག་བི་ཟི་ཆགས་ཡོད་ར་ཡ། ཨ་ནི་བུད་ན་ཡང་པ་ར་ལ་ངས་བི་ཌིའོ་གཅིག་གཉིས་གཅིག་བཟོས་བཟོས་ཡིན། དེ་ཡིན་ན་སྔ་མ་ནང་བཞིན་གྱི་ཨ་ནི་དེ་མུ་མཐུད་ནས་བཟོས་ཏེ་ཡོང་གི་མི་འདུག་དེ་ནས་ཡང་མ་དགོན་པ་ལ་སླེབས་ཚར་ན་ཨ་ནི་ཡང་ཀོན་ཊི་ནིའུ་བྱེད་ཀྱི་འཆར་གཞི་འདྲ་བོ་ད་ཡོད། རེད་རེད་རེད། རྟག་པར། ཡང་ནང་ཆོས་ལ་ད་ང་མི་མང་པོ་དཔེ་གཞོན་སྐྱེས་མང་ཞིག་ཨིན་ཊ་རེ་སི་ཡོད་བསམ་གི་འདུག་ར། རེད་རེད། སི་པེ་ཤ་ལི་ད་ལྟ་ད་ཁ་ལོ་ལོ་ལྔ་འགྲོ་ཙང་ད་སོ་ཤལ་མི་ཌི་ཡ་དར་ནས་ཟིན་ཡ། རེད་རེད་རེད། ཨ་ནི་ཡུ་ཊུབ་ནས་ཉན་མང་པོ་ད། རེད་ང་ཉི་མ་ཡང་མི་འགྱུར་མི་ཆེ་འོ་སི་ཉན་གི་ཡ། ཨ་ནི་གོང་ས་ཅི་ལའིཀ་ད་ལྟ་བོད་ཡིག་གི་ཅེ་ནལ་ད་ཅིག་ཨིན་ཇི་ཅིག་ད་ཨིན་ཇི་དེ་ཚང་མ་ཅིག་འདུག་ར། རེད་རེད། བོད་ཡིག་ཅིག་དེ་ང་ཉི་མ་ཉི་མ་ཅིག་དེ་ཚོ་ཉན་ན་དེ་ལས་སླ་འགྲོ་ཅིག་འདུག་གང་ཞིག་ར་ཡ། རེད་རེད་རེད། ད་ལྟ་ཨིན་ཇི་ག་ཅིག་ད་འདི་ཞིག་ར་ཡང་ཊ་རན་སི་ལེ་ཊི་བྱེད་ན་ཞིག་དུས་ཚོད་མང་པོ་འགོར་གི་ད། རེད་རེད་རེད་རེད། ཡ་ནི་སྤྱིར་བཏང་ད་ལྟ་ནང་ཆོས་ལབ་ན་མདོར་བསྡུས་ཅིག་ལས་སླ་བོ་ཅིག་ནི་ལབ་ན་ག་འདྲ་རོ་ཅིག་ལབ་ཡ། ནང་ཆོས། ད་ང་རང་གི་འདིར་ད་ག་ལ་བ་རེད་བསམ་བློ་འཁྱེར་སྟངས་འགྲོ་ཞོར་ར་ཡང་། མི་སོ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 ་གི་ནང་ཆོས་ཀྱི་བསམ་བློ་འཁྱེར་སྟངས་ལོག་ཡོང་ཆོག་ར། ང་རང་གི་བསམ་བློ་འཁྱེར་སྟངས་ཡང་ནང་ཆོས་སྤྱིར་བཏང་ཆོས་ཟེར་ཚིག་ཞོར་ར། ཆོས་ཟེར་ཚིག་ཁོ་རང་ནི་ག་ལ་ན་བསྒྱུར་བཅོས་དང་ཡང་ཅན་བྱས་དེ་ལ་གོ་ར། ཆོས་ཀྱི་ཚིག་གི་དོན་དག་ཁོ་རང་། ད་ཅན་བྱས་ན་ཕྱི་ལོགས་ཅན་བྱས་དང་ནང་ལོགས་ཅན་བྱས་གཉིས་ཡོད་ར། ཕྱི་ལོགས་ཁོ་ན་མེ་ཊི་རི་ཡལ་ཅན་བྱས་དང་སོ་སོ་གི་ནང་ལོགས་སེམས་ཅན་བྱས་གཉིས་ཡོད་ར། འདི་གཉིས་ཀྱི་ནང་ལོགས་ལས་ནང་ལོགས་སེམས་ཅན་བྱས་ཀྱི་ཐབས་ལམ་གཅིག་ལ་ནང་ཆོས། ནང་ལ་དུས་སོ་སོ་སེམས་ནང་ལོགས་བྱས། ཆོས་ལ་དུས་ས་པ་ལ་བསྒྱུར་བཅོས་དང་ཡང་ཅན་བྱས། ནང་སེམས་བསྒྱུར་བཅོས་དང་ཡང་གི་ནི་མེ་ཐོཌ་ཅིག་འོ་དེ་འདྲ་འགྲོ་ཞིག་ལ་བསམ་དང་ཡོད། ཡང་ད་ལྟ་སྔོན་མ་དེ་ངས་དེ་འདྲ་འགྲོ་འདི་ག་ལ་this absorb བྱེད་ར་གི་ད་ང་ཚོ་ལ་ཡོད་ད་མེ་ཌི་ཊེ་ཤན་དང་དེ་འདྲ་ལ་ད་དབྱིངས་ཡོད་ར་མང་ཆེ། ར། ཁ་ན་ན་མའིན་ཌ་ཕུལ་ནེ་སི་དང་དེ་འདྲ་བྱེད་དུས་ད་ཡ་ད་མེ་ཌི་ཊེ་ཤན་བྱེད་ག་ཕྱིར་ད་ར་དུས་ཚོད་ཅིག་ལ་ད་ང་ཡི་བྱེད་ག་ཕྱིན་ད་ལོ་གཅིག་གཉིས་ད་ཉི་མ་རྟག་པར་འགྲོ་བྱེད་ག་ཡོད་ད་དེང་སང་ཡོང་གི་མི་འདུག་ར་ཡ། ཡིན་ནའི་རྐང་བཙུགས་ནས་རྐུབ་བཙུགས་ནས་སྒོམ་རྒྱག་པ་དང་། ད་way of life ལ་ཡ་སོ་སོ་མི་ཚེ་ནང་ལ་ད་ག་འདྲ་ལས་ཀ་རོ་བྱེད་ཀྱི་ཡོད་ན་ཡི་རེད། ཨི་ཝིན་སྣོད་ཆས་རོ་འཁྲུད་ཀྱི་ཡོད་ན་ཡི་མོ་ཊ་བཏང་གི་ཡོད་ན་ཡི་ཅིག་མའིན་ཌ་ཕུལ་བྱེད་རོ་བྱོས་ར། མོ་འདི་ད་མེ་ཌི་ཊེ་ཤན་གི་རྐུབ་ལ་མ་བཙུགས་ནས་you know like ད་མི་འགྱུར་མི་ཤེས་ཀྱི་you know meditation while walking ར། ད་ང་རང་ཉིད་ཝོག་བྱེད་དུས་རེད་ཕོ་ཀ་སི་རོ་ཅིག་མའིན་ཌ་ཕུལ་ལི་བསྡད་དུས་ར་ད། རེད་རེད། བསམ་བློ་གང་སུ་བཏང་དགོས་མ་ར་ཧོང་འདྲེ་རོ། མའིན་ཌ་ཕུལ་ལི་ཟ་ཡ་ཁ་ལག་ཟ་ཡ་སྐད་ཆ་བཤད་ཡ་ཡོད་ན། རེད། ཨེ་འདྲ་རོ་ནང་ལ་ཁ་ལག་འོ་རེད། ཧེ་བིཊ་རོ་ཟེར་ནི་ཡ། མེ་ཌི་ཊེ་ཤན་འདི། རེད། ཅི་མི་ཅི་རྐུབ་མ་བཙུགས་བྱས། ཡང་འོ་འདི་ང་ཊེག་ནིག་འདི་ཡག་པོ་རོ་མཐོང་ཟེར། རེད། ཁ་ལག་ད་ང་རྐུབ་བཙུགས་ནི་ཨེ་འདྲ་ཅིག་སྒོམ་རྒྱག་ཡ་འདི་ཉི་མ་འགྲོ་བྱས་རག་མི་འདུག་ར་ཡ། རེད་རེད། སོ་འོ་འདི་ག་འདྲ་རོ་ཞིག་བསམ་གོ་ད། ད་དུས་ཚོད་ལོག་གཏོང་དགོས་ར། བྱས་ཙང་འདི། ད་དེ་ལ་ང་དང་པོ་ང་ཚོ་ག་རེ་ནས་ཚིག་གི་དོན་དག་དེ་ཧ་གོ་ན་ང་དེ་ཕན་ཐོགས་འདུག་ཨིན་ཇི་ནང་ལོགས་ལ་མེ་ཌི་ཊེ་ཤན་ཟེར་དེ་གི་དོན་དག་དེ་ད་དམིགས་བསལ་གྱི་ང་ཚོ་ད་སོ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 འི་ཀོན་སེབ་ཡོད་ར། དེ་ང་བོད་སྐད་ནང་ལ་ང་ཚོ་སྒོམ་ལབ་ཀྱི་བ། སྒོམ་ལབ་དེ་ཡང་ཡིན་གྱི་འདུག་ར། པྲེག་ཊིས་ལབ་དགོས་ར། དོན་དག་དེ། ད་པྲེག་ཊིས་བྱས་ལ་ད་ལྟ་ང་ཚོ་མའིན་ཌ་ཕུལ་ནེ་སི་ལབ་དེ་བོད་སྐད་ང་ཚོ་དེ་ད་དེ་བ་ལ་དཔེ་སྐད་གྲགས་ཤིག་རུག་ད་མའིན་ཌ་ཕུལ་ནེ་སི་མེ་ཌི་ཊེ་ཤན་དེ། དེ་དོན་དག་དེ་ང་ཚོ་དྲན་པ་ཉེར་བཞག་ཟེར་ཡ་དེ་ར། དྲན་པ་ཉེར་བཞག་ལབ་དུས་སོ་སོ་གི་དྲན་པ་ག་བ་ཡོད་པ་ཡིན་དེ་ད་ག་རང་ལ་རྩེ་གཅིག་ཏུ་བསྡད་ཡ་དེ་ར། དེ་བསྡད་པ་ལ་ད་རྒྱུ་བསམ་བློ་དེ་ག་བ་ཡོད་ནས་གཅིག་ལ་བཞག་ཡ་དེ་ལ་ཡིན་གཅིག་མིན་གཅིག་བསྡད་དགོས་བྱུང་མ་ར། ཡང་མ་འགྲོ་དུས་ཡོད་ནས་རེད། ལས་ཀ་བྱེད་དུས་ཡོད་ནས་རེད། དེ་བྱེད་ཆོག་གོ་ར། བྱས་ཙང་འོ་འདི་གི་ད་ལྟ་ཁྱེད་རང་གི་ལབ་པ་ནང་བཞིན་གྱི་སོ་སོ་ག་རེ་བྱེད་པ་ཡིན་ན་ཡང་འདི་ཁ་ཐུག་དེ་ལ་སོ་སོ་ཀོན་སེན་ཊྲེ་ཊི་བྱས། འདི་མ་ཡིན་པ་བསམ་བློ་གཞན་པ་ལ་གཡེང་མ་ཐུབ་མ་ཡོང་བ་ཞིག་བྱས་ཤོག་ར། འོ་འདི་ཁོ་རང་གི་ཕན་ཐོགས་ག་རང་འགྲོ་གི་ར། དཔེར་ན་ང་ཡིན་ན་མ་ད་ལྟ་ནམ་རྒྱུན་ང་ཚོའི་གི་སྒོམ་ར་དུས་ཙམ་པ་ལ་ད་མ་ཙོག་ཙོག་བྱས་ནས་བསྡད་ཅིག་བྱེད་ཡ་ལག་པ་དེ་ཅིག་དེ་ང་ཡིན་ན་ འདི་ང་རང་ལ་དེ་ཞེ་དྲག་ཞེ་དྲག་བྱེད་ཀྱི་མེད། དེ་ཡིན་ནའི་བྱས་མེད་ནི་ག་རེ་བྱེད་ཀྱི་ཡོད་ལབ་ན། ཡར་མར་འགྲོ་དུས་ཙམ་པ་ལ་དཔེར་ན་ད་དེ་ནས་སློབ་གྲྭ་འགྲོ་ཡ་ཡིན་ནའི་འདྲ། སོ་སོ་ཁོམ་ད་ང་རང་ལ་ཕན་ཐོགས་ཆེ་ཤོས་དེ་གོམ་པ་རྒྱབ་ནས་འགྲོ་དུས་ཙམ་པ་རེད་ཤག་སོ་སོ་གཅིག་པུ་འགྲོ་དུས། འགྲོ་དུས་ཙམ་པ་ཨ་ནི་བསམ་བློ་འདྲ་ད་བསམ་བློ་དེ་གཅིག་ལ་བཞག་ནས་ག་བ་ཡིན་ན་ཡང་ག་ལ་ཕོ་ཀ་སི་གཅིག་ལ་བཞག་ནས་ཨ་ནི་འདི་ག་རང་འགྲོ་ཡ་ཞོར་ར། འདི་གི་ང་ལ་ཡིན་ན་འདི་གི་ཕན་ཐོགས་དཔེ་ཆེ་བ་འགྲོ་གི་འདུག་འོ་འདི་འདྲ་བོ་ཅིག་ཡིན་ན་འགྲིག་འདུག་རེད་རེད། ད་ད་ལྟ་རབ་དགའ་ལགས་ལ་དེ་གནམ་གཤིས་འདྲ་གྲང་མོ་ལ་ཝོག་ཁྲིད་ལེ་ར་ཁོ་རང་དགའ་བོ་ཡོད་ལ་སྟ་ཡ། གྲང་མོ་སྐྱིད་པོ་འདུག་ཡ། ཞེ་པ་ཡང་མི་བསམ་གི་ར་མི་ནི་སོ་ར་ནི་ནི། གནམ་གཤིས་གྲང་མོ་ལ་ཨོ། གནམ་གཤིས་གྲང་མོ་ལ་ཁྱེད་མི་ན་གི་ར་ལས་བྱ་ཡ། ཡ་སོ་འདི་ཁོ་རང་གི་འདོད་པ་འདི་ཡང་སྒྲུབ་ཅིག་ཚུལ་འདི་ལས་བྱ། ངེད་ཀྱི་ཅོའི་སི་རེད་ད། ཞེ་པ་མི་ནི་སོ་ར་ལ་མཚོ་ལེགས་མ་ཤི་ཏན་མར་ཡར་ཁ་ལ་ཡ། ད་ནི་མཚོ་ཚང་མ་འཁྱག་པ་ར། རྐང་བཙུགས་ནས་མི་ནི་སོ་ར་ལ་གངས་ལྟ་ག་ཡོང་རེད་ད་ཤ་མ་ཚོ་ལྷོ་ཕྱོགས་ལ་གངས་ལྟ་ཡ་ཡི་ཅང་ཟེར་མ་ར། ཡ། ནི་རབ་དགའ་ལ་ད་མ་རྒྱུན་རིང་པོ་དྷ་རམ་ས་ལ་ལ་རྒྱུན་རིང་པོ་བསྡད་ར་ཡ། དྷ་རམ་ས་ལ་དེ་རིང་ཡ་དྷ་རམ་ས་ལ་ལ་དེ་འདྲའི་གི་གངས་མཐུག་པོ་དེ་འདྲ་ཡོད་མེད་ཡ། ས་རི་གང་འགྲོ་ན་མ་ཤི། རེད་བྱས་ཙང་། ང་ཚོ་05ཀྲུན་འགྲོ་ཁྲིག་སུ་པ་སི་དེ་ ཀྲུན་འགྲོ་བ་པི་སེའུ་ཁྲིག་གི་འདི་ད་05གི་ཀྲུན་འདི་ད་ཟེར་09བ་གི་དེ་ཀྲུན་ཀེན་སལ་བཏང་ནས་པིག་ནིག་བཟོས་རྒྱུ་དེ་ཁྲིག་གི་དེ། ང་ཟེར་9ང་ཚོ་ཁ་ཆུ་ཡོད་ས་རོ་ཅི་རི་ཆུ་ཡོད་ས་རོ་ཅི་ས་མ་ པིག་ནིག་འགྲོ་ཞེས་ཀྱང་དེ་ཆེ་ཀིན་ཀེན་སལ་བཏང་ཡིན་པ། རེད་རེད་རེད། ཟེར་10བ་ལ་ང་ཡང་གངས་ཤུར་བཏང་རྒྱུ་དེ་དྲན་པ་ཅིག་ ང་ཟེར་10བ་དེ་ང་པི་སེའུ་ཁྲིག་གི་འདུག་ཡ། ཟེར་10བ་དེ་ལ་དམིགས་བསལ་གྱིས་ང་ག་རེ་དྲན་གི་ལབ་ན། ཀྲུན་འགྲོ་ཡས་ཀྱི་ཁ་ང་ཚོའི་གུ་རུབ་ཀྱི་ཁ་ལག་དེ་ཚོ་ཚང་མ་ངས་ཉ་ནང་ ཁྱོད་གུ་རུབ་ནང་སུ་སུ་ཡོད། སུ་ཡོད་རེད་ད་ང་། ད་སུ་སུ་ཡོད་ང་ཚོ་དྲན་མི་འདུག་ད་ལོ་20འགྲོ་ས་ད་ཁྱོད་ལིས་ཊི་ཅིག་ཐེ། ད་ས་ནས་ང་རང་ཡིན་པའི་ལོ་20རྗེས་ལ་ཐུག་གོ་རེད་ར། རེད། 20साल बाद། རྒྱ་ 20साल बाद ལ་ད་ཀ་བ་ཀ་བ་ཡོད་རེད། རྒྱ་བི་ཇ་ཡིན་ན་དོན་གྲུབ་བི་ཇ་རེད་ད་20साल बाद། ར་བ་ལ་མ་ཚ་ད་ཨུ་རི་ད་ཀ་ལར་བཏང་བ་ར་ཤི་ད་ང་ཚོ། དེ་ད་ནག་པོ་ནག་རྐྱང་རེད། སེམས་ཁྲལ་མེད་ར། ད་ཀིམ་རོ་ད་ང་ཚོ་ནི་དེ་ཨུ་གི་ནི་སི་ནི་ད་ཀ་བ་གི་ལི་ལས་བྱ། 20साल बाद ལ་ར་འོ་འགྲོ་རུ་སྟུ་གི་གྲོང་འདྲེ་ཞིག་དེ་སིན་པི་གྲོང་འདྲེ་རོ་ད་གོ་ད་ལེ་ན་ཞེས་བྱ། འོ་འདི་ལེ། ད་ཡ་རབ་དགའ་ལ་ཡི་སེམས་ཀྱི་ང་ཚོ་འདི་ཊོ་པིག་བཤད་དེར་ཕྱི་རྒྱལ་རྒྱ་གར་དང་ག་རེ་འགྱུར་བ་འགྲོ་ ཁྱད་པར་ག་རེ་ ཁྱད་པར་འགྲོ་ཡ། གཅིག་ག་ལ་དང་ཤོས་དེ་ག་ལ་རེད། དང་པོ་དེ་པ་རའི་སི་ཊེག་མི་འདུག་བ་ཟེར་དེ་ལ། བྱས་ཙང་འདི་བ་ལ་མ་གོམས་ན་མ་གོམས་ས་ཆ་ག་བ་ག་བ་དེ་སོ་སོ་གི་རྒྱུས་མེད་ན་ཨ་ནི་གྱོང་རག་ས་རེད། རེད། སྤྱིར་བཏང་ཡ་ཚོང་ཁང་ཅ་ལག་གཅིག་པ་ཡིན་ན་ཡ། ཚོང་ཁང་ལོགས་ཀ་ཡིན་ན་ཡང་མཚམས་མཚམས་གོང་ཡ། གོང་ཚད་ལོགས་ཀ་ཡོང་ ཏིས་ཏིས་ཁྱད་པར་དང་ང་ཉི་མ་ངོ་དེ་ཡག་པོ་ཧང་མེད་ཡ། བྱས་ཙང་། ད་དཔེར་ན་ཊར་གེ་ཊི་དང་ཝོལ་མར་ལ་དེ་སྐད་གྲགས་ཆེན་པོ་རེད་ཡ། ཊར་གེ་ཊི་ཏིས་གོང་ཆེ་ཤོས་ཅ་ལག་གཅིག་པ་ཡིན་ན། བྱས་ཙང་། ཡང་ཝོལ་མར་ཡང་ཁ་ཤས་ཡང་ཁ་ལོ་རི་ཊེལ་པ་རའི་སི་མེད་པ་བྱས། ཅིག་ཏག་ཏག་རེ་ཞིག་ཌི་སི་ཀའུན་ཊི་ཡོད་རྒྱུ། 70 50% ཌི་སི་ཀའུན་ཊི་ཡོད་རྒྱུ་ཅ་ལག་རང་ཡིན་ནའི་བཙོང་ཡིན་དེ་ཡང་ཚོང་ཁང་ཡིན་དེ་འདུག་འདུག་འདུག་ཡ་སོ་སོ་པེ་ཤ་ཁྲ་ལ་རུང་ཡིན། ཡ་ཡིན་ནའི་རྒྱ་གར་ལ་ཡང་ད་ཚེ་རོགས་ཡིན་ན་ད་མོལ་བའོ་བྱས་ར་ཐོ་ལོ་ཨོ་ཁེ། ཡ། འདི་ག་ལ་རྒྱ་གར་ལ་ཁེ་བཟང་ཆེ་ཤོས་ང་ཚོ་བར་གེན་བྱས་ཡོད་ར། རྒྱ་གར་ཚོང་པ་ལ་ཨེ་ཀ་པེ་ཤ་ཀམ་ཀ་རོ། དེ་ལ་ཡོད་རེད། བར་གེན་བྱས་ཡོད་རེད། བར་གེན་མཐོང་མ་སོང་ཡ། ཁག་པོ་རེད་ས་ད། ཡ། མཚམས་མཚམས་འདི་ཨེ་འདྲ་འདྲ་ཅིག་ལིག་ད་ག་ལ་སི་ཊེ་ཊི་ཕེར་འདྲ་ལིག་ད། འདི་རེད་ད་ཚང་མ་ཉིན་ཅིག་ལོ་ཀལ་འདྲ་འདི་ཚོང་ཚོང་རྒྱག་ལིག་ད། རེད་རེད་རེད། སོ་སོ་ཅ་ལག་ཁྱེར་འོ་འདི་འདྲ་འདྲ་ལ་ཙིས་ཙིས། ལ་ཉུང་རྒྱུ་གཅིག་འདྲ་དྲན་པ་སིའུ་གཞན་པ་ད་ཆེན་པོ་ར་མི་ཐུ་ཡ། ཡ། སུ་སུ་ན་ན་སུ་སུ་ངོ་ཚ་ཡ་ཅི་ཡ། ये कहाँ से आया ལབ་ཅ། ཨིན་ཇི་མི་དེ་སོ་कहाँ से आता है ये लोग ལབ་ཅ། འོ་འདི་རེད་ཤག་ར། ཨ་ནི་གཅིག་ཞེ་པ་ག་རེ་འདུག་ད་མེ། གཅིག་དེ་དེ་ལ་ཡག་པོ་གཅིག་ང་ཚོ་མི་ངོ་ཤེས་མ་ཤེས་མི་འདུག་སོ་སོ་འདི་ནམ་རྒྱུན་ཕྱི་ལོགས་ལ་འགྲོ་དུས་མི་ངོ་མ་ཤེས་མཁན་ཅིག་ཕལ་ཆེར་སུ་ཡོང་གི་ཡོད་ན། ཨ་ནི་ཕར་ཕྱོགས་ནས་འདི་བཀྲ་ཤིས་འཚམས་འདྲི་ཞུ་ཡ་ཞུ་ར། ཧེ་ལོ་ཟེར། How are you doing ཟེར་ར་བ་ད། དེ་འདི་རོ་ལབ་བུ་ད། ཟེར་ལམ་སང་ཨ་ནི་ཕར་ཕྱོགས་ལ་གུས་བརྩི་བྱས། དེ་ནས་ང་ཚོ་རྒྱ་གར་ལ་མི་ངོ་མ་ཤེས་མཁན་ཅིག་སུ་ཡོང་ང་ཚོ་ཕར་ཕྱོགས་ཨ་ན་མ་སྟེ་ཟེར་རོ་ཞིག་ལ། ཕར་ཕྱོགས་ནས་ཚོ་དེ་ཐང་ཐང་ཡིན་ན་མིན་ན་བསམ་རོ་ཞིག་ཡིན་ནེག་སི་ཁ་ལེན་པས་མི་ལ་བཀྲ་ཤིས་བདེ་ལེགས་ལབ་ན་ཁ་ཅིག་ལེན་པས་བསམ་བསམ། ཨོ། དེ་ཙང་ང་འོན་ཏེ་འཇོག་ཏུ་ད། ད་ཚར་གཅིག་ཕར་ཕྱོགས་ནས་སྐད་ཆ་དྲིས་ཀྱི་འདུག་ར། ཕར་ཕྱོགས་ནས་ད་ང་ཚོ་དང་པོ་ཡོང་བར་ཧ་གོ་མ་ར། ཕར་ཕྱོགས་ནས how are you doing ལབ་ཟེར་ར། ཨ་ནི oh I'm fine ལབ་ཡིན་ད་ར། I'm fine ལབ་ཞོར་མི་འགྲོ་ས་ཤག How are you doing དྲི་བ་དེ་བཏང་། ལན་འདི I don't care རེད། མཚམས་མཚམས་འདི་རོ་བོ་ཊི་འདྲ་ཆགས་ཀྱི་འདུག་ཨོ་ད་ཡིན་ནའི་ལབ་ཆ་མིན་མ་བྱས་ཤག་རེད། ད་ཡིན་ན་འདི་ཡག་པོ་འདུག་ར། ག་རེ་ག་རེ་ཡིན་ནའི་མིན་ནའི་མི་ངོ་མ་ཤེས་ལ་མ་ཤེས་ལ་ཆ་ཚང་ལ་འཚམས་འདྲི་ཞུ་ཡ་ཡག་པོ་འདུག་མཚམས་མཚམས་ང་ཨེ་འདྲ་རུ་ཅིག་སྒུག་སྒུག་སྒུག་བྱེད་ཡ། འོ་འདི་འོ་འདི་སྒུག་སྒུག་ཡ་དེ། དེ་ཡག་པོ་འདུག་སི་མའིལ་རྫུན་མ་འགྲོ་ཨེ་རུ་ཅིག་བྱེད་ཡ། ཡ། བྱས་ཙང་། ཡ། འོ་འདི་ཡག་པོ་འདུག་གཏོང་མིན་ཙམ་ར་གཏོང་མིན་ཙམ། རེད་རེད་རེད། གཏོང་མིན་དེ་ཡག་པོ་འདུག་ཡ། ཅིག་གཏོང་པ་རེད་ད། མཚམས་མཚམས་ཨེ་རེ་སྐད་ཆ་དྲིས་ར་ཡ། ཡིན་ཅེ་མཚམས་མཚམས་ཡང་ཁ་ཤས་དངོས་གནས་ཀྱི་ལའིཀ་ཐང་ཏག་ཧྥ་སི་ཊེ་རེ་ཊི་བྱས་ད་ཨོ། I'm not good today ལ་ནི་ཏིས་ལྷོད་ལྷོད་ཞིག་ལ་ཡོད་ད། མི་ཆེ་ལ་ཡིན་ན་ཡང་I'm good but འདི་ལ་ཡུ་ལ་ཡིན་ལ་འགྲོ་ཞིག་ད། རེད་རེད། ཡང་འོན་ཏེ་ཡང་ས་ཆ་ས་ཆ་གི་ཁྱད་པར་ཞིག་ཡོད་ས་རེད། དཔེར་ན་ང་ཇོ་ཞིག་ག་ལ་ན་ད་ལྟ་ཨེ་ཊ་ལན་ཊ་ལ་ང་ཚོ་མ་ཡ་མ་སྐད་ཆ་བཤད་དུས་འདི་བྱེད་ཀྱི་འདུག་དེ་ནས་ཕར་ནིའུ་ཡོག་ལ་འགྲོ་ཡ་ར། ནིའུ་ཡོག་ལ་དང་པོ་སླེབས་དུས་ཙམ་པ་ལ་ང་ད་དེ་ནས་ཊེན་ནས་འགྲོ། ཊེན་ནས་འགྲོ། ཊེན་ནས་ཕར་བབས་ར། ཕྱི་ལོགས་ཙི་ནི་འདི་བར་ང་དེ་ལ་ས་ཆ་ཡ་མ་འགྲོ་དུས་ཧ་གོ་གོ་མ་ར་སྐད་ཆ་ཞིག་འཐེན། ཕར་མི་ཆེ་ལ་ཕར་འགྲོ་ནས་excuse me ལབ་ར། ཕར་ཕྱོགས་ནས་no ཟེར། ཅིག་སློང་གི་ཡོད་ས་No English to ཡ། No English to། མ་ལ་ཕར་ཕྱོགས་ནས་ཁ་ད་འདི་བ་ཁ་མི་འདི་ཅིག་སློང་མཁན་འདྲ་བོ་ད་དེ་འདྲ་ཅིག་ཡིན་ན་བསམ་མིན་ན་གང་ཤེས། ཡ་མཚམས་མཚམས་ཡང་ཁྱོད་གྲ་ཅིག་ཁྱོད་རང་ཅི་ནས་ཡང་བསམ་མིན་ན། ཅིག་སློང་མཁན་ཅིག་ཡིན་གྱི་རེད་ས། ཁ་ན་ཡང་སྔོན་མ་ཝ་ཤིང་ཊོན་ལ་འགྲོ་ཐེངས་མ་གཅིག་ང་ཚོ་འགྲོ་དུས་འདི་རྒྱ་མི་ཡེ་ཅིག་འདི་ད། ཨོ། ཨ་ལེ། ཨོ། ཐོང་ཐོང་ཐོང་། ཆང་རོ་འདི་ཚོང་གི་ད། ཐོང་ཐོང་ཐོང་། ཡ་འོན་ཏེ་ཚོང་ཚོང་ཡང་ན་ཅིག་ཆོས་བསྒྱུར་གྱི་སྐད་ཆ་ཡིན་ག་ཡིན་ནི་ཡིན་སྲིད་ཀྱི་ར་ཁོ་ཚོ་བསམ་མ་ན། ད་ང་དེ་ཇོག་ཚོང་ཚོང་ཚོང་excuse me རེད་རེད་པ་no ཟེར། ད་at least ལན་སྤྲད་འདུག་ལན་སྤྲད་སོང་ལན་སྤྲད་འདུག་ནིའུ་ཡོག་རྩིས་གཞི་དེ་ག་འདྲ་འདུག་མི་ནི་སོ་ཊ་ག་འདྲ་འདུག་ནིའུ་ཡོག་ད་ང་ད་མི་སོ་སོ་གི་ཁ་ལོ་རེད། སོ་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 གི་བྱེད་སྟངས་བསམ་བློ་འཁྱེར་སྟངས་བྱེད་ར། ང་བྱེད་སྟངས་ནི་དེ་འདི་བ་ལ་དཔེ་སྐྱིད་པོ་མཐོང་སོང་། ནིའུ་ཡོག་དེ་དཔེ་ཁ་ལོ་ས་ཆ་བི་ཛི་འདྲ་བོ་བྱས་ནི་རྒྱལ་ས་ཆེན་པོ་དེ་ཁང་པ་ཚོ་དཔེ་མཐོན་པོ་ཞེ་པོ་ར། འོན་ཏེ་ང་རང་ཡིན་ན་དེ་འདི་འདྲ་བོ་མཐོང་སོང་། ཁ་ལོ་དེ་བུ་སོག་པོ་འདྲ་བོ་མཐོང་སོང་། ཡ། ཨ་ནི་འདི་ལྡི་ལི་འདྲ་བོ་ད་མ་ཤི་ལ་འགྲོ། བྱས་ཙང་དེ་མི་ནི་སོ་ཊ་ཡིན་ན་ད་གིན་ཁ་སང་དྲན་ཞུ་གི་གནམ་ཐང་བབས་ནས་ཡོང་དུས་ཙམ་པ་ནས་ཁོ་ནས་དཔེ་ས་ཆ་སྐྱིད་པོ་ཁོ་དཔེ་མཐོང་སོང་། འདི་ག་ལ་ཁང་པ་གི་ཨར་ཀི་ཊེག་ཅར་བྱོས་ར། དེ་དཔེ་གཞན་པ་དང་དཔེ་ཡུ་ནིག་འདྲ་བོ་ཞིག་འདུག་རེད་རེད། སོ་སོ་གི། ཡ་ནིའུ་ཡོག་འདི་སྐམ་འདྲ་ཚོགས་རོ་རེད་ང་ཡི་འགྲོ་ར། ཡ། ཅིག་བྱས་ཙང་བི་ཛི་གལ་སྲིད་ག་རེ་མི་ཁ་ཤས་ཡང་ནིའུ་ཡོག་སྔོན་ལ་སླེབས་ན་ཨ་རི་ལ་དང་པོ་ནིའུ་ཡོག་སླེབས་ན་ཡང་ཁོ་ཚོ་གོམས་འགྲོ་ད། ད་གལ་སྲིད་ཡང་དེ་ལ་བསྡད་ཡང་དེ་ནས་ཕར་འགྲོ་ཉེན་ན་ཡང་ཅིག་ཨོ་འགྲོ་ལ་ཡ། ག་ལ་བུ་ཐོག་པོ་འདུག་ཨ་རོ་ཡ། རེད་དེ་ལ་ཡང་ནང་མི་ཕེ་མི་ལི་རོ་ཟིན་ན་ཡང་དེ་ལ་ཡག་པོ་འགྲོ་རེད། བྱས་ཙང་ཨོ་ཕེ་མི་ལི་ཁ་ཤས་སྤུས་འདུག་ཨ་དེ་ལ། ས་ཆ་དཔེ་ཁ་ཁུ་སིམ་པོ་སྐྱིད་པོ་འདུག་ད་དཔེར་ན་ཀེ་ལི་ཧྥོར་ནི་ཡ་ནས་ས་ཆ་སྐྱིད་པོ་འདུག་ར། དེ་ནི་ངས་གོ་ཡ་བྱས་ན་ཕལ་ཆེར་གོང་ཆེན་པོ་ཞེ་པོ་ཡོད་ཟེར། རེད་རེད་ལ་ཡིན། ཀོ་དཔེ་ཆེན་པོ་རེད་ཤག་ཟེར་གི་འདུག་འོན་ཏེ་ཡང་ཧང་ཞིག་དེ་ས་ཆ་ཡང་སྐྱིད་པོ་ཞིག་ཡ་ཀེ་ལི་ཧྥོར་ནི་ཡ་བོད་པ་མང་པོ་རེད། ས་ཆ་དཔེ་གུ་ཡངས་པོ་ཡིན་ན་ང་རང་ཡིན་ན་གུ་ཡངས་པོ་སྐྱིད་པོ་རེད། ཁ་ཤས་ཡང་དཔེ་སི་ཊི་ལའིཕ་དེ་སྐྱིད་པོ་ཚོར་གི་འདུག་རེད་རེད་རེད། གཞན་ཤས་ཡིན་ན་ད་ཡང་སི་ཊི་ལའིཕ་སྐྱིད་པོ་ཡོད་ཀྱི་རེད། བྱས་ཙང་། ཡ་དེ་ནང་མི་འགྲོ་དང་མི་ནང་ལ་སོ་སོ་ལ་རྒན་པ་འགྲོ་ཡོད་རེད་བྱས་ན། ཡང་དེ་དཀའ་ལས་འདུག་ཡ། རེད། ཡང་མི་ཡང་གཞོན་ཤོས་ཡིན་ན་ཡང་ཁ་ཤས་ཡང་ས་ཆ་པིས་ཕུལ་དགའ་བོ་དང་ཡང་། རེད་རེད་རེད། ཡ། ཨ་ནི་གཞན་པ་ག་རེ་འདུག་རྒྱུ་བ། ཨ་ནི་གཞན་པ། གཞན་པ་གཅིག་འདི་ཡོད་རེད་ད། ད་དེ། ཨ་རི་གི་རྙོག་དྲ་ཆེ་ཤོས་དེ་ད་དེ་ག་ལ་བ་རེད། ཀོན་ཊོ་ཝར་སི་ཆེ་ཤོས། ག་རེ། མེ་མདའ་ཉར་རེད་དེ། ཨ་ལེ་འོ་རེད་རེད་རེད། དཔེར་ན་ང་ཨེ་ཊ་ལན་ཊ་ལ་དེ་འདྲ་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨེ་ཊ་ལན་ཊ་གི་གཅིག་འདུག་གི་ཁ་བྱང་ཞིག་འདུག་ར། དེ་རྒྱལ་ས་ནང་ལོགས་ལ་ཉི་མ་ཉི་མ་ག་རེ་ག་རེ་ཡོང་བྱུང་གི་ཡོད་མེད་ཚང་མ་བསྟན་ཡོང་གི་འདུག་ཁ་ཐུག་ཁ་ཐུག་འོ་འདི་ནང་ལོགས་ལ་ད་ལྟ་ཚར་བཞག་མི་ཉི་མ་ཕལ་ཆེར་ཉི་མ་གཅིག་གཉིས་གཅིག་གཉིས་བར་གཅིག་གཅིག་མེ་མདའ་གཞུས་བཞག་གཅིག་གཅིག་བསད་བཞག་དེ་ཡོད་པ་རེད། རེད་རེད་རེད། ཨ་ནི་འདི་ཁྱོད་རང་པ་ར་དུ་བ་ཅིག་ལ་ནི། ང་དངངས་སྐྲག་རོགས་སྐྱེས་སོང་། ད་ཇོ་ཕྱི་ལོགས་འགྲོ་དུས་ཙམ་པ་ལ་ཅིག་རེད་རེད། ཞུ་མི་ཡོང་ས་རེད། ཡ་པ་ར་ཡང་འདི་ཆགས་ས་མི་རིགས་དབྱེ་བ་ཡི་རོ། ཨོ་ཅིག་སི་ཅུ་ཨེ་ཤན་མང་པོ་ཆགས་ས། འོ་འདི་གི་ཅིག་མེ་མདའ་འདི་དཔེ་ཉེན་ཁ་ཚ་པོ་འདུག་ཞེད་སྣང་ཚ་པོ་འདུག་ད་རྒྱ་གར་ལ་མེ་མདའ་གི་སེམས་ཁྲལ་དེ་ཡོད་མ་རེད། ཁྲིད་ཡོད་རེད་ཁྲིད། ཁྲིད་ཡོད་རེད་ད། ད་ཡིན་ན་ག་ཚོད་མོ་གོ་ནི་རྒྱ་གར་ལ་ག་ཚོད་ལ་མི་ག་ཚོད་མོ་གོ་ག་ཚོད་ཞུས་ནས་དང་པོ་ཅིག་ཁ་ཚ་རྒྱག་གི་ར། ཅིག་རེད། གོ་སྐབས་ཅིག་འདུག་ཟེར་བློ་ཁོག་མེད་ན་བྲོས་བྲོས་གི། རེད་རེད་རེད། སུ་སུ་གཟབ་གཟབ་བྱེད་རང་ཡང་དེ་དེ་ལ་ཨོ་དེ་མོལ་ཨོཕ་ཨ་མེ་རི་ཀ་ད་ང་ཚོ་མོལ་སྐད་གྲགས་ཆེན་པོ་ཞིག་ཡོང་དེ་ལ་ཁ་ཚིག་དེ་བ་དང་ཡང་ཤུ་ཊིང་ཅུང་ཆ་ད། བྱས་ཙང་། འདི་ངེས་ཀྱང་། འོན་ཏེ་གི་མེ་མདའ་ཤོད་དེ་དེ་ཨ་རི་ལ་དཔེ་རྙོག་དྲ་ཆེན་པོ་ཞིག་རེད་ད། ད་དེ་ནོ་ད་དེ་ལན་སོ་ལུ་ཤན་འདི་རེད་ལ་ཡོད་མ་ར་ད། ཀོན་སི་ཊི་ཊུ་ཤན་དེ་ཆ་ཚང་བལྟས་ནས། ད་ང་ཚོ་འོག་གཅིག་ཚ་རོ་འདུག་ད་དེ། ཨོ་ཡི་གི། དེ་ང་ཚོ་རོགས་པ་ཟེར་ནི་ཡང་ལས་ཤི། མི་གང་གི་མི་ཡིན་མི་ཤེས་ཤི། ཨ་ནི་ད་ག་སེ་འདྲ་ཨར་ཀི་ཊེག་ཅར་འགྲོ་ཡ། ཨོ། དེ་ལ་འདི་གཡས་གཡོན་ལ་བོད་པ་ཟེར། ཡ། དེ་ད་དེ་མོ་ཊ་སླེབས་ས་དེ་ང་ཚོ་བཏང་ས་ཉེ་ལ། འདི་ཡག་པོ་འདུག་འདི་ཡག་པོ་འདུག་འདི་ཡང་རྒྱ་གར་ལ་ཡོད་མ་རེད། ཨ་རི་གི་ཁྱད་ཆོས་བཟང་པོ་ཞིག་རེད་འདུག་ད། རྒྱ་གར་ལ་ཡོད་མ་ཁ་ཐུག་ག་རེ་མོ་དམ་ཧོན་ཅིག་ར་མི་རོ་ངོ་ལ་འགྲོ་དགོས། འདི་རེད། དང་པོ་དང་པོ་ང་ཚོ་སླེབས་དུས་མོ་ཊ་ཡོད་མ་ར་ཡ། ཨ་ནི་གོམ་པ་རྒྱབ་ནས་ད་བྷས་འགྲོ་འཇུ་བ་འགྲོ་ར། ད་ང་ཚོ་གོམ་ཡོད་མ་ར་འོན་ཏེ། སོ་སོ་ཐོབ་ཐང་ཡིན་ན་ནི་ངེད་ལ་འགྲོ། མོ་ཊ་ནི་རྒྱུག་རྒྱུག་ལ་བྱས་ཡ་ནི་ཤིན། བྱས་ཙང་། ཨ་ན་སོ་སོ་སྒུག་ར་ཡ་བདེ་བོ་མེད་གི་རོ་ཅིག་ཚོར་རེ་འོན་ཏེ་འདུག་ད་དངོས་གནས་འདུག་འོན་ཏེ་འདུག་ཁོ་ཚོ་སྒུག་བདེ་བོ་འགྲོ་མི་འདེ། བྱས་ཙང་། ད་ང་ཚོ་སེམས་པ་མོ་ཊ་འགྲོ་ཤེས་ན་སྔོན་ལ་ཚར་རྒྱུ་ར། འདི་དངོས་གནས་ཨ་རི་ལ་ཡག་པོ་ཞིག་འདུག་མོ་ཊ་མི་ལ་བཀག་གི་འདུག་ཨ་ནི་གཅིག་འདི་བ་ལ་མོ་ཊ་བཏང་མཁན་དེ་ཚོ་ ཊེ་ཕིག་རུལ་ཅིག་བརྩི་གི་འདུག་ཡ། ཊེ་ཕིག་རུལ་བརྩི་ཡ་དེ་ཡག་པོ་འདུག་རེད། དེ་ལྟར་རེད། ད་ཡིན་ནའི་ཉེན་ཁ་ཞིག་ག་དེ་གི་ཉེན་ཁ་ཞིག་ག་དུས་ལབ་ན། ཊེ་ཕིག་རུལ་བརྩི་ཐག་ཆོད་ནས་ར། མ་བརྩི་མཁན་ཅིག་གལ་སྲིད་ཁ་ཐུག་ནང་ལ་འཛུལ་ཡོང་ན་ལམ་སང་ཨེག་སི་ཌེན་ཊི་ཆགས་ཀྱི་རེད་བ། ཡ་འོ་འདི་རེད། ད་ཡ་སི་ཊོབ་ག་ཡིན་ན་དེ་ཨིན་ཊར་སེག་ཤན་ཚང་མ་ལ་མིག་ཕར་ཚུར་ལྟ་ལེགས་ད། བྱས་ཙང་། ཡ། ད་རྒྱ་གར་ལ་ཡིན་ན། ང་དེ་ཞིག་ཏུ་མཚམས་མཚམས་རེད། རྒྱ་གར་ལ་ཡིན་ན་ཊེ་ཕིག་རུལ་བརྩི་མཁན་དཀོན་པོ་ར། རེད། དཀོན་པོ་ཡིན་ཙང་མོ་ཊ་བཏང་མཁན་སུ་ཡིན་ན་ཆ་ཚང་གི་གཟབ་གཟབ་བྱེད་དགོས་ར། འདི་མ་གཞི་ནས་ཡག་པོ་རེད། འདི་ལ་འོན་ཏེ་དཔེ་ཡག་པོ། རེད། ད་ང་ཚོ་དེ་ང་ཚོ་པར་ཀིང་ལས་སེ་ལེར་སེ་ལེར་ང་ཚོ་པར་ཀིང་ལས་སེ། དགོངས་པ་ཡོང་པ་ཡོང་སྐད་ཆ་བ་སུས་མང་པོ་བཤད་ཚེ་སྐར་མ་25་ཙམ། རེད། ངས་འདི་སྐད་བཤད་བསྡད་པ། ཨོ་རེད། མ་རླུང་སྐྱོ་ད། འོ་འདི་རླུང་འདི་དཔེ་སྐྱོ། ད་ལགས་ལ་ད་ང་ཚོ་གཞོན་སྐྱེས་དེ་ཚོ་གལ་སྲིད་སྐུ་ཞབས་འགྲོ་མཁན་དེ་ཡོད་ན་ཡང་བསླབ་བྱ་ག་རེ་འགྲོ་ཡོད། དེ་ཚོ་འཛུལ་མཁན་མི་འདུག་ཨ་ཡ། འདི་རེད་ད། ང་རང་དངོས་གནས་རེད་ཤག་དགོན་པ་ལ་གྲྭ་བ་འཛུལ་མཁན་དཀོན་པོ་ཞུ་ཉུང་ཞུ་འགྲོ་ཤག་ད་ལབ་ད་ཤེས་ཀྱི་མི་འདུག་ཡ། དེ་མི་སོ་སོ་ཨིན་ཊ་རེ་སི་མེད་ན་ཕོར་སི་བྱས་ན་ནི་ཕན་ཐོགས་ཅི་མི་འདུག་མི་མི་ཚེ་འཕྲོ་བརླག་རེད། རེད་རེད། ད་ནི་ཨིན་ཊ་རེ་སི་ཡོད་པ་ཡིན་ན། ཨ་ནི་གང་ལྟར་སོ་སོ་ཨིན་ཊ་རེ་སི་ཡོད་པ་བྱས། ཨ་ནི་འདི་རང་ག་ལ་ཌིབ་སི་ཊ་ཌི་བྱེད་ཀྱི་འདོད་པ་ཡོད་ན། གང་ལྟར་སོ་སོ་མི་ཚེ་སྐྱིད་པོ་ཡོང་ཡ་དང་དེ་ཚོ་ལ་དཔེ་ཕན་ཐོགས་ཞེ་པོ་འདུག་སྤྱིར་བཏང་ནས་སོ་སོ་གི་སྒེར་གྱི་རྙོག་དྲ་ཡིན་ནའི་རེད། སི་ཅུ་ཨེ་ཤན་ཅིག་དཀའ་ངལ་རོ་འཕྲད་དུས་འདི་གི་གདོང་ལེན་བྱེད་ཀྱི་ཐབས་ཤེས་ཡག་པོ་ཞིག་རག་གི་འདུག་རེད་རེད། འདི་ཡག་པོ་འདུག་རེད་ཏག་ཏག་འདི་ཁ་ལོ་ཡིན་གཅིག་མིན་གཅིག་ཆང་ས་རྒྱག་སྤུ་གུ་ཆགས་ཨ་ནི་འདི་ཡིན་གཅིག་མིན་གཅིག་འོང་འདི་ལ་འདི་ཁ་ལོ་སྐྱིད་པོ་ཡོད་ཁྱབ་གོ་མ་ར་ཡ། འདི་རེད་འདི་རེད། ཡ་ད་ཚང་མ་སོ་སོ་སོ་ཨེ་ཇ་སི་ཊི་འདི་ཡོད་ར། ཡིན་ནི་ད་ང་ཚོ་ཡིན་ན་ལམ་ཁ་འོང་འདི་བསྡམས་ཚར་ར་ད། རེད། ད་རབ་དགའ་ལགས་ཡིན་ན་ཡང་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ ད་ཨེམ་ཆེན་པོ་ཞུ་རེད་ད། ལམ་ད་དེ་ས་ཚ་རེད་ར། ང་ཚོ་ཚོ་ཤེས་ད་ ད་ཨེམ་ཆེན་པོ་ཞུ་རེད་བསམ་འདུག་ང་དེ་ཨེམ་ཆེ་དྲགས་ནས་འདི་ལས་ཏིས་ཨེམ་ཏིས་ཐུང་བ་རོ་ཞིག་ཡག་མི་འདུག་ས། རེད་ད་ང་ཚོ་ཚོ་ཤེས་ལེ། ང་ཚོ་ཚོ་ཤེས་ལེ། ཁྱེད་རང་ཚོ་ས་ཚ་ཡོད་ར་ད། ཡ། ད་ང་ཚོ་པར་ཀིང་ལ་སླེབས་སོང་། ད་ང་ཚོ་ནང་ལ་འགྲོ་རེད། ཨ་ནི་any message? Any message? Any message? ད་མེ་སེ་ཇི་ག་རེ་ལབ་དགོས་རེད་ད། Who wants to like study Buddhism? རེད། མེ་སེ་ཇི་གལ་སྲིད་ཕྱི་རྒྱལ་ལ་དེ་ངས་ཡིན་ན། སི་ཊ་ཌི་བུ་དྷི་སི་ད་ནང་ཆོས་སྦྱང་བ་ལ་དང་པོ་སྔོན་ལ་བོད་ཡིག་དེ་ཤེས་དགོས་ཀྱི་འདུག་གང་ཡིན་ཟེར་ན་ནང་ཆོས་ཀྱི་ད་མེན་ཅིག་ཡོད་ར། དེ་སྐད་ཅིག་ད་སྙིང་འདྲ་བོ་ག་རེ་ཡོད་ཚད་ཆ་ཚང་དེ་བོད་ཡིག་ནང་བསྒྱུར་ཚར་ར། ད་དབྱིན་ཇི་གི་ནང་ལོགས་ནས་སྦྱང་དགོས་ཀྱི་ཡོད་ན་ཅིག་ཁ་ཤས་ཁ་ཤས་ཁ་ཤས་མ་གཏོགས་དཔེ་ཌིབ་དེ་འགྲོ་ཐུབ་ཀྱི་མ་ར། བྱས་ཙང་ཕྱོགས་གཅིག་ནང་ཚོ་བོད་པ་ཅིག་ཡིན་ན་ནི་བོད་སྐད་དེ་ཤེས། བོད་ཡིག་དེ་གལ་ཆེན་པོ་ཞིག་ར། དེ་ག་ལ་དམིགས་བསལ་གྱི་ནང་ཆོས་ཀྱི་སྦྱང་དགོས་ཀྱི་ཡོད་ན་བོད་ཡིག་ད་དཔེ་ཆ་མེད་ན་མེད་ཐབས་འདྲ་བོ་ཅིག་ཆགས་ཀྱི་འདུག་འོན་ཏེ་གི་བོད་ཡིག་ལ་དེ་ གཉིས་ཀ་ཤེས་དགོས་ར། རེད། ནང་ཆོས་ཤེས་དགོས་ཀྱི་ཡོད་ན་བོད་ཡིག་དེ་ཤེས་དགོས་ཀྱི་འདུག་ཡང་སྤྱིར་བཏང་ནས་ཝེ་སི་ཊརན་གྱི་ད་ག་རེ་གནས་ཚུལ་ཤེས་དགོས། ད་ནོ་ལེ་ཇི་ཤེས་དགོས་ཀྱི་ཡོད་ན་དབྱིན་ཇི་མེད་ན་མེད་ཐབས་རེད་ད། དེ་གཉིས་སྤྱིར་བཏང་ནས་དོ་སྣང་བྱེད་གལ་ཆེན་པོ་རེད། མ་རྩ་འདི་གཅིག་པོ་ཡིན་ན་ཡང་ག་ལ་བོད་ཡིག་གཅིག་པོ་ཡག་པོ་དཔེ་ཤེས་ཀྱི་ཡོད་ན་ཡང་ཊ་རན་སི་ལེ་ཊར་ཡིན་ན་ཡང་རེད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 ། དེ་ཚོ་དབྱིན་ཇི་དང་བོད་ཡིག་གཉིས་ཀ་ལ་ཅིག་ཤུགས་རྒྱབ་ཐུབ་པ་དེ་དཔེ་ཡག་པོ་འདུག་གལ་ཆེན་པོ་རེད་ཤག་འོ་འདི་རེད་ཤག་ཨ་ནི་ཚང་མ་ལོ་བཱའི་བཱའི། བཱའི་བཱའི།